ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཁྱེད་རང་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་ཡོད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་གི་བརྙན་ཐུང་འདི་ད་ང་རང་ཚོ་བཀའ་བརྒྱུད་སྨོན་ལམ་ཚར་ནས་ཨ་ནི་ང་རང་ཚོ་ཡང་ཨེག་ཟི་བི་ཤན་ཡང་ཚར་བ་རེད། ད་བྱས་ཙང་ཨ་ནི་དེ་རིང་ང་ཚོ་ཚང་མ་བསྡུ་གསོག་རྒྱག་ཡ་རེད། ད་དེ་ཚོ་པེག་བྱེད་ཡ་རེད། ཁྱེད་རང་གིས་ངའི་ག་ཅི་བི་ལོག་གཞན་པ་དེ་ཚོ་གཟིགས་ཡོད་སོང་ན་དེ་ཚོ་ཧ་གོ་གི་རེད། ཨ་ནི་ང་ཚོ་དེ་སྦྱར་དུས་སྐབས་སུ་ག་འདྲས་སྦྱར་རེད་ལབ་ན། དེའི་རྒྱབ་ལོགས་ལ་ང་ཚོ་ཊེབ་ཌབ་བལ་ཊེབ་ཅིག་ཡོད་རེད། དེ་སྦྱར་ནས་ང་ཚོ་གནས་སྐབས་རིང་ཡིན་ཙང་ཌབ་བལ་ཊེབ་ཀྱིས་སྦྱར་ཡོད་རེད། ཨ་ནི་དེ་རིང་འདི་ཚང་མ་མར་བཀོག་ནས་པེག་བྱེད་ཡ་རེད། ཡང་བསྐྱར་འཁྱེར་འགྲོ་ཡ་རེད། དེ་ཚོ་དེ་དུས་བཀོག་བྱས་ཨ་ནི་འཁྱེར་འགྲོ་ཡ་རེད་དེ་རིང་། ཨ་ནི་འདི་རྒྱབ་ལོགས་འདི་ལ་ང་ཚོ་ད་ཊེབ་ཡོད་ཙང་ཨ་ནི་གཅིག་སྒང་ལ་གཅིག་བཞག་པ་ཡིན་ན་འཕྲོ་བརླག་འགྲོ་གི་རེད་བ། བྱས་ཙང་ང་ཚོས་ཐབས་ཤེས་ཅིག་བཏང་བྱས་དེ་སྒང་ལ་ནི་ཝལ་པེ་པར་དེ་མར་བཀོག་ནས་འདི་རྒྱབ་ལ་ཊེབ་ཡོད་པ་སྒང་ལ་བཀྲག་ཤུབས་གཏུབ་ནས་ཊེབ་ག་པར་སྦྱར་ཡོད་རེད། འདི་སྒང་ལ་བཀྲག་ཤུབས་གཏུབ་བྱས་འདུག་པེག་བྱས་རེད། ཨ་ནི་ད་འདི་ཚང་མ་པེ་ཀིང་བྱེད་དགོས་རེད། ད་ལྟ་ལས་ཀ་མང་པོ་ཡོད་རེད། ད་སྨོན་ལམ་ཚར་ནས་ཉི་མ་གཉིས་འགྲོ་སོང་། དེ་གྱང་འདི་ཚང་མ་བཀོག་ཚར་སོང་། ད་འདུག་གཅིག་སྒང་ལ་གཅིག་བཞག་བྱས་འདུག་པེག་བྱས་རེད། ད་རྒྱབ་ལོགས་ལ་ཤོག་གུ་སྦྱར་ཚར་བ་སོང་ཙང་ནི་ད་ཆས་དེ་ཚོ་ཆ་ཚང་འདུག་གཅིག་ལ་པེག་བྱས་བྱས་ཨ་ནི་ཐང་ག་དང་ཡིག་གཟུགས་དེ་ཚོ་མང་པོ་ཡོད་རེད། ད་དེ་ཚོ་དེ་པེག་ནང་ལ་ཇོ་ལ་ནང་ལ་ཡོད་སུཊ་ཀེས་ལ་པེག་བྱས་རེད། དེ་ལ། དེ་ཚང་མ་བཀོག་ཚར་ཡིན། དེ་མ་གཏོགས་ད་དེ་ཚོ་ད་ལམ་སང་པེག་བྱེད་ཆོག་ཆོག་རེད། ཨ་ནི་ང་ཚོ་མི་གསུམ་ཡོད་རོ། ཨ་ནི་ཏིས་མང་པོ་འགོར་སོང་། ཡིན་ནའི་མི་ཁ་ཤས་རོགས་པ་བྱེད་ག་སླེབས་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན་རོགས་པ་བྱེད་མཁན་དེ་ཚོ་ལ། ད་པེག་བྱེད་ཚར་འགྲོ་ཡོད་རེད། པེག་བྱེད་ཚར་ནས་ཨ་ནི་ཁ་ལག་ཟ། ཨ་ནི་འཁྱམ་འཁྱམ་འགྲོ་དགོས་དྲན་སོང་ར། ཨ་ནི་ད་ལྟ་ད་ཧ་མ་སོང་ག་པར་འཁྱམ་འཁྱམ་འགྲོ་དགོས་ཡིན་མིན། ག་རེ་བྱས་ནས་ཏིས་དཀའ་ལས་ཡང་ཁག་སོང་། ད་འདི་ཚང་མ་བླུག་དགོས་རེད། ད་མགྱོགས་པོ་མགྱོགས་པོ་པེག་བྱེད་ཡིན་ཟེར་ཚར་སོང་། པེག་ཚང་མ་ཚར་ནས་དེ་གྱང་ལ་སྦྱར་རྒྱུ་དང་ཆ་ཚང་བཀོག་ནས་ཨ་ནི་ཚར་སོང་། དེ་གསུམ་འདི་རེད་ཅ་ལག་ཨ་ནི་ཕ་ཆོས་དེ་མི་གཞན་པ་གི་རེད། ཕྱི་ལོགས་ལ་མི་ཁ་ཤས་ཁ་ཤས་མ་གཏོགས་མཐོང་ཡ་མི་འདུག་ཚང་མ་འགྲོ་བསྡད་ཤག་ད་ང་ཚོ་ཏིས་ཁ་ལག་ཅིག་ཟ་ག་འགྲོ་ཡིན་ར། ད་ཚང་མ་ཚ་བ་འགྲོ་ཚར་སོང་། ལས་ཀ་ལས་ལས་ནས་ནི་སྐྲ་ཚང་མ་ཟིང་ཟིང་ཞེ་དྲག་ཚ་བོ་མཐོང་ཚུལ། ད་ཚུར་བྱས་རང་ཚོ་ཁ་ལག་ཅིག་ཟ་ག་འགྲོ་གི་ཡིན། ཧེ་ལོ། ད་ཁ་ལག་ཟ་ཚར་སོང་། ཁ་ལག་ཟ་ཚར་བ་མ་ཚད་དགོང་དག་ཡང་ཆགས་འགྲོ་འདུག་ནི། ད་ང་ཚོ་གཞན་དག་ད་འགྲོ་ཡ་འགྲོ་ཏིས་ཐག་རིང་པོ་ད་དཀའ་ལས་ཁག་ས་རེད་ར། འགྲམ་དེ་བ་ལ་ནི་སྒྲོལ་མ་གི་དེ་ལྷ་ཁང་ཡོད་རེད་ལ་ས། སྒྲོལ་མ་ལྷ་ཁང་། ཨ་ནི་མི་དེ་ཚོ་པར་དེ་བ་ལ་མང་པོ་མཇལ་མྱོང་ཡོད་རེད། བྱས་ཙང་ཨ་ནི་དེ་རིང་ཐེངས་མ་དང་པོ་འགྲོ་དགོས་དྲན་བྱུང་། དེ་ནས་ང་ཨ་ནེ་ལགས་གཉིས་ཡོད། རོགས་པ་ཨ་ནེ་ལགས་གཉིས་ཁོང་ཚོ་མཉམ་དུ་འགྲོ་གི་ཡོད། ཨ་ནི་ང་ཡང་ཐེངས་དང་པོ་ཡིན་རོ། ཨ་ནི་ཁྱེད་རང་ཚོ་ལ་བསྟན་གྱི་བསྟན་གྱི་བྱེད་གོ། དེ་ཁོང་གཉིས་རེད། ཨ་ནེ་ལགས་ཆུང་ཆུང་གཉིས་ཡོད་རེད། ཨ་ནི་དེ་ལ་འདི་འགྲོ་རེ་ཤི་དེ་གནམ་གཤིས་ཉི་མ་ཡང་ཤར་ཤག་ཨ་ནི་རླུང་ཡང་བརྒྱབ་བསྡད་ཤག་ཏིས་ཏིས། དེ་ནས་ཀིམ་ཏོག་ཧོ་འདུག་དེ་ཕར་ཕར་བྱེད་ཀྱི་འདུག་ཕ་གི་དེ་རེད། སྒྲོལ་མ་ལྷ་ཁང་དེ་དེ་རེད། དེ་ནས་ང་ཚོ་འདུག་ཕར་སྐོར་ར་བརྒྱབ་ནས་འགྲོ་གི་རེད། ད་ཁོ་རང་ཚོ་ཞིང་ཁ་མང་པོ་ཞེ་པོ་འདུག་ར། བི་ཧར་ལ་ནི་དེ་ཚོ་ནས་ཡིན་ན་འབྲོག་ཡིན་ན་ཧ་མ་གཅིག་བཏབ་ནས་བཞག་འདུག་དེ་འདུག་དེ་གེ་ཊི་ནས་ཕར་འགྲོ་ནས་བཀའ་བརྒྱུད་སྨོན་ལམ་ཚོགས་ས་དེ་ཕྱོགས་ལ་སླེབས་ཀྱི་རེད། བཀའ་བརྒྱུད་སྨོན་ལམ་ཚོགས་ས་ལབ་ན་ད་ཁོང་ཚོ་བསྡད་ས་དེ་ཚོ་ཡོད་ར། དེ་ནས་ཕར་ལ་གུ་རུ་དེ་ཚོ་ཡོད་རེད། འོ་དེ་ལ་སླེབས་ཀྱི་རེད། ནི་སྨོན་ལམ་ཚོགས་ས་དེ་དེ་ནས་ཕར་ཕར་ལ་ཡོད་རེད། འོ་དེ་དེ་རེད། དེ་དེ་སྨོན་ལམ་ཚོགས་ས་རེད། ཁ་སང་ཅིག་དུ་བ་ཁྱེད་རང་ཚོ་གི་ངའི་བི་ལོག་གཞན་པ་དེ་ཚོ་ལྟ་ཡོད་སོང་ན་ནི་དེ་ཚོ་གི་ཧ་གོ་ཡོད་ཀྱི་རེད། དེ་དེ་དེ་ནང་ལ་རེད། འདི་ཕར་ནས་སླེབས་རོ། ད་དེ་ནས་མར་འགྲོ་ཡ་རེད། དེ་མི་ཁ་ཤས་ཡང་འགྲོ་བསྡད་ཤག་ད་ལྟ་གཞི་ནས་ར། ཆུ་ཚོད་5་པ་ཟིན་འགྲོ་ཟིན་འགྲོ་བྱེད་ཀྱི་འདུག་ཕར་སླེབས་སླེབས་པ་དང་5་པ་ཡོད་འགྲོ་ས་རེད། དེ་ནས་མང་པོ་མང་པོ་བཤད་མེད། གལ་སྲིད་བི་ཌི་ཡོ་རིང་པོ་རིང་པོ་ཆགས་ར་ཡང་ཚང་མ་ལྟ་ཡ་ཉོབ་ཀྱི་འདུག་དེ་ནས་ཕར་སླེབས་ནས་བསྟན་གྱི་བསྟན་གྱི་བྱེད་གོ་ག་འདྲ་ཡོད་མེད། ཨ་ནི་ང་ཚོ་ག་ལེ་ག་ལེ་དེ་ནས་འགྲོ་བསྡད་ཡོད། དེ་ནས་ཕར་སླེབས་ནས་བསྟན་གོ་ཚང་མ་ལ། ད་ང་ཚོ་གོམ་པ་རྒྱབ་རྒྱབ་ནས་ད་འགྲམ་འདི་ལ་སླེབས་སོང་། དེ་རྒྱབ་ལོགས་ནས་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་དུས་ཕྱི་ལོགས་ནས་ལྟ་ར་ད་ཁང་པ་འདྲ་བོ་མཐོང་གི་འདུག་དུས་ཅ་པལ་གོན་ནས་ལེན་བཏང་ང་ད་ར་ཐ་ལ་ཐ་ལ་རེ་ཁ་ཤས་ལམ་ཁ། དུས་ཕྱི་ལོགས་ལ་ལྟ་དུས་ཁང་པ་འདྲ་བོ་ཅིག་རེད་ཤག་ལས་ནང་ལ་སླེབས་ན་ག་འདྲ་ཡོད་ན་ཧ་གོ་མེད། ང་ད་ཚར་དང་པོ་ཡིན་པ། ཨ་ནི་ཁོང་རྣམ་པ་ཡིན་སྔོན་ལ་ཕེབས་མྱོང་ཡོད་རེད། དེའི་འགྲམ་ལ་སླེབས་སོང་། ད་ཡིན་ན་ཚར་སོང་། ག་རེ་བྱེད་ལ་འདི་སྒོ་བརྒྱབ་ཚར་ཤག་ཀློ་སི་ལ་བྲིས་ཤག་འདུག་ད་ང་ཚོ་དེ་ཕྱི་དྲགས་ཤག་ར། དེ་ཞོགས་པའི་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་5་པ་ལ་སྒོ་བརྒྱབ་རེད་དོ། ད་ལྟ་ང་ཚོ་དགོན་པ་བརྒྱབ་ཀྱང་ག་ལེ་ལེ་དེ་བ་ནི་ཚང་མ་ཕྱི་དྲགས། དེ་ད་ལྟ་ཡིན་ན་ང་ཚོ་ནང་ལོགས་ལ་བཏང་སོང་། ཡིན་ཚེ་སྐུ་ཞབས་ལགས་ཅིག་འདུག་ར་ནི། ཁོ་རང་ཚོ་སྤྱིར་བཏང་སྒོ་བརྒྱབ་ཚར་རེད་ཟེར་ནས་ང་ཚོ་ཐག་རིང་པོ་ནས་སླེབས་རེད་ལབ་ཡིན་ར། ཨ་ནི་ད་སང་ཉིན་ནས་དུས་ཚོད་རག་གི་ཡོད་མེད་ཧ་གོ་མ་ར། བྱས་ཙང་ཨ་ནི་ང་ཚོ་ལ་བཏང་རོགས་བྱས་སོང་། ཨ་ནི་མགྱོགས་པོ་མགྱོགས་པོ་མར་ལོག་ཤོག་གསུང་གི། བྱས་ཙང་ད་ང་ཚོ་ཏོག་ཙམ་མགྱོགས་པོ་མགྱོགས་པོ་འགྲོ་དགོས། ད་ལྟ་དེ་སྒྲོལ་མ་ཅིག་བྱེད་ཀྱི་འདུག་སྒྲོལ་མ་ཡི་སྐུ་འདྲ་ཅིག་འོ་དེ་དེ་ཐོག་ཁ་ཐོག་ཁ་ལ་ཡོད་རེད་ལ། དེ་བ་ལ་འདི་རེད་ཤག་ལྷ་ཁང་དེ་དེ། དེ་ནས་ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ད་དེ་ལྷ་ཁང་ནང་ལ་ཡིན་ཙང་ཞེ་དྲག་སྐད་རྒྱག་མེད་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཏིང་ངེ་ཏིང་ངེ་བྱེད་དགོས། ཁྱེད་རང་ཚོ་ཡང་ཡག་པོ་བྱས་ནས་བྱེད་རོགས་གནང་། ཚར་དང་པོ་ཡོད་བི་ཧར་ལ་དེ་འདྲའི་ལུག་མཐོང་སོང་། ད་ལྟ་ལུག་དེ་འདྲའི་འདྲ་བོ་རེད་ཤག། ཚར་དང་པོ་འཐུང་སོང་ད་བི་ཡར་དེ་བ་ལ། དེ་ནས་ང་ཚོ་ཚར་སོང་ད་ལོག་འགྲོ་གི་ལོག་འགྲོ་ནས་སླེབས་འགྲོ་ཡོད་རེད། ལམ་ཁ་ལ་འགྲོ་དེ་ཡོད་དེ་ཞིང་ཁ་ཞིང་ཁ་ཞིང་ཁ་རེད། ཚང་མ་ཞིང་ཁ་ཞིང་ཁ་དཀྱིལ་མ་ལ། དེ་ནས་དཔེ་སྐྱིད་པོ་བྱུང་སོང་། ད་ལྟ་བར་དུ་ར་ནི་བི་ཌི་ཡོ་དང་པར་མི་དེ་ཚོ་མང་པོ་བླུགས་ཡོད། དེ་ནས་འགྲོ་བྱས་སོང་ར། དེ་ནས་ནི་དངོས་སུ་པར་ང་རང་བྱས་ར་སོང་། ཕར་འགྲོ་ནས་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་ཚོ་ཚང་མ་སྐྱིད་པོ་བྱུང་གི་རེད། ཨ་ནི་བི་ཌི་ཡོ་ལ་ལའིཀ་བྱེད་རོགས་གྱིས། ཡག་པོ་མཐོང་སོང་ན་དེ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཞེ་དྲག་ཞེ་དྲག་རིང་པོ་བཟོ་ཡ་མེད། དེ་ནས་ད་ལྟ་བར་དུ་སུ་སུ་གིས་ལྟ་ཡོད་ན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ངའི་ཆེ་ནལ་ལ་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་ནས་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ལ་བའི་བའི།